རྗེ་བཙུན་འཇམ་དཔལ་དབྱངས་ཀྱི་བསྟོད་པ། སྔ་མོ་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་གྱི་རྩ་ནས་ངས་ཀྱི་ལུང་ཅིག་ཞུས་པ་ཡིན། རྡོ་རྗེ་གདན་ལ་ཡ། བྱས་ཨེ་ནི་ཞུ་གོ། ཁུ་ནུ་བླ་མ་རིན་པོ་ཆེ་གིས་ང་འདི་འདྲ་གསུངས་མྱོང་། དེ་གང་བློ་མ་དེ་རྒྱ་གར་གྱི་ཡུལ་གྲུ་ཅིག་མི་འདྲ་བ་ཁ་ཤས་ལ་ཡ་ཨེ་ནི་ཅིག་འཇམ་དབྱངས་ལ་བོད་སྐད་ད་ག་སོགས་རེད། འཇམ་དབྱངས་སྒྲུབ་པ་གནང་མཁན་གྱི་ཨེ་ནི་པཎྜི་ཏ་དེ་འདྲས་ཀྱི་གསོལ་འདེབས་བརྩམས་པ་རེད། ཨེ་ནི་ས་གནས་འདྲ་མི་འདྲ་ལ་ཡ་ཨེ་ནི་པཎྜི་ཏ་མི་འདྲ་མི་འདྲ་གིས་བརྩམས་བཞག་པའི་འཇམ་དབྱངས་ཀྱི་བསྟོད་པ་དེ་གཞུག་གུ་བསྡུར་ཡོང་དུས་ཙ་ནས་གང་བློ་མ་གཅིག་གྱུར་ཆགས་བསྡད་ཤག་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདི་ཁོ་རང་དམིགས་བསལ་གྱི་འཇམ་དཔལ་དབྱངས་ཀྱི་ཡང་ཅིག་གི་བྱིན་རླབས་དང་འབྲེལ་བའི་ཐོག་ནས་བྱུང་བསྡད་པ་ཅིག་ཅིག་ས་གནས་མི་འདྲ་བ་ལ་ཨ་ནི་བརྩམས་པའི་འཇམ་དབྱངས་ཀྱི་བསྟོད་པ་དེ་ཚུར་བསྡུར་ཡོང་དུས་ཙ་ནས་ཚང་མ་གཅིག་གྱུར་ཆགས་བསྡད་པ་ཅིག་དེ་འདྲ་གསུང་རྒྱུན་ཡོད་རེད།